དག་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤེས་ཤིང་གནས་ནས་གཏན་དུ་དགེ་བ་དཔག་ཏུ་གྱུར་པར་བྱ། བདག་གིས་སྤྱན་སྔར་བྱང་ཆུབ་སེམས་བསྐྱེད། ད་ཁྱེད་རང་ཚོ་འདི་ད་རེས་བསྙེན་རྫོགས་སྒྲུབ་ཡག་བྱས་འདུག་སེ་རེད། ང་རའི་ངོས་ནས་ཆ་བཞག་ན། ད་བསྙེན་པར་རྫོགས་ནས་ལོ་འདི་ཕྱིན་པ་རེད། ཨ་ནི་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཁྱེད་རང་ཚོ་འདི་ད་བསྙེན་པར་རྫོགས་ཡག་བྱུང་ན། ད་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་ཞེ་པོ་ཡིན། དགེ་འདུན་བཙུན་པ་རྣམས་བསང་དུ་གསོལ། ཚེ་དང་ལྡན་པ་བསྟན་འཛིན་ནོར་བུ་ཞེས་བགྱི་བ་ལ་སོགས་པ་འདི་རྣམས་དགེ་འདུན་ལས་བསྙེན་པར་རྫོགས་པར་འཚལ་ནས། དགེ་འདུན་ལས་བསྙེན་པར་རྫོགས་པར་གསོལ་ན། གྲགས་པ་བློ་བཟང་བསྟན་པའི་རྒྱལ་མཚན་གྱིས་དབུ་མཛད་པ་རྣམས་ཀྱིས་ལས་ཀྱི་ཁ་སྐོང་བ་མཛད་ནས། ཚེ་དང་ལྡན་པ་འདི་རྣམས་ལ་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་ཞིག་བཀས་གནང་བར་ཞུ། སྟོན་པ་དགེ་འདུན་དང་བཅས་པ་ལ་མེ་ཏོག་འདོར་བར་ཞུ། ད་ང་ཚོ་བཙན་བྱོལ་བ་ཆགས། རྒྱ་གར་ལ་ད་ང་ཚོ་གཞིས་སུ་ཆགས་བསྡད་ཡོད་རེད། གང་ལྟར་རྒྱ་གར་ལ་སླེབས་ནས་གཞི་ནས་ཅིག་སྟོན་པའི་བསྟན་པ་ཡང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་གོ་སྐབས་ཅིག་བྱུང་བ་རེད་ལ། སེམས་ཤུགས་བསྐྱེད་ནས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། བདེན་འཛིན་བྱེད་པ་མ་ཤེས་པ། སྒྲུབ་པ་ཤེས་པ་ཁོ་ན་ཡིན་གསུངས་པ་ནང་བཞིན། ཞེས་ཧུར་ཐག་པ་ཐག་བྱེད་བསམ་པ་ཅིག་དྲན་བསྡད་ཀྱི་ཡོད། ང་ཟི་ལིང་ནས་སྐྱེས་པ་རེད། མདོ་སྨད་ནས་སྐྱེས་པ་རེད། ད་དེ་ད་ང་ཚོ་བཙན་བྱོལ་བ་ཆགས། སྤྱི་ཡོངས་བྱས་པ་ཡིན་ན་འགལ་རྐྱེན་མང་པོ་ཡོད་བསྡད་པ། མཐུན་རྐྱེན་ཞེ་དྲག་མེད་བསྡད་པ་རེད་དེ། གང་ལྟར་ང་རང་ཚོ་སོ་སོའི་ངོས་ནས་གཟབ་གཟབ་བྱས་ན། འགལ་རྐྱེན་དེ་ཡིན་དེ་མཐུན་པའི་རྐྱེན་ལ་ཡང་འགྱུར་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་ང་རང་ཚང་མ་ལོ་ཧུར་ཐག་པ་ཐག་བྱ་དགོས་རེད། དེ་ལྟར་བསྙེན་རྫོགས་སུ་སྒྲུབ་པའི་ཆོ་ག་སྦྱོར་དངོས་མཇུག་གསུམ་གྱི་སྒོ་ནས་ཁྱེད་རང་རྣམས་ཀྱི་རྒྱུད་ལ་བསྙེན་རྫོགས་ཀྱི་སྡོམ་པ་ཐོབ་པ་ཡིན་པས། འཇིག་རྟེན་ལྷ་དང་བཅས་པའི་ཕྱག་བྱ་བའི་འོས་སུ་གྱུར་པ་དང་། འདི་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན། གཙོ་ཆེན་མཁན་རིན་པོ་ཆེ་དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་བསྟན་འཛིན་རྒྱ་མཚོ་དཔལ་བཟང་པོའི་ཞལ་སྔ་ནས་ཨ་ནི་བསྙེན་པར་རྫོགས་པའི་སྡོམ་པ་ཐོབ་པ་ཡིན་པས། ཨ་ནི་མཁན་རིན་པོ་ཆེ་མཆོག་ལ་ལུས་ངག་ཡིད་གསུམ་གུས་འདུད་དང་བཅས་པའི་སྒོ་ནས་ཨ་ནི་རྗེས་ཟློས་བྱས་ཤོག་མཁན་རིན་པོ་ཆེ་བཀའ་དྲིན་ཆེ་ལགས། ཁྲིམས་ཀྱི་ཚུལ་ཁྲིམས་གྱུར་པའི་ཚུལ་ཁྲིམས་རྣམ་པར་དག་བློ་སེམས་མེད་པའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ད་